རེད། སི་ནི་ནི་འདི་རེད། ལས་ཚང་མ་ལོ་ལ་ཨ་ནི་ད་ལྟ་ད་ངེད་ཀྱི་རྨོ་ལགས་ཡོད་ཡ། སྦྱིན་བདག་ཚེ་རིང་ཡོད། ད་དེ་རྫ་མ་སི་པོན་སར་ཡོད། རྫ་མ་སི་པོན་སར་ཅོ་ཅོ་ལ་ཨ་ནི་ང་ཚོ་ངེད་ཀྱི་ལ་ནི་ཡོད་ཡ། ཨ་ནི་ད་ད་ཨ་ནི་ད་ར་དེ་ད་ད་དེ་ཌོ་ནེ་ཤན་ག་རེ་ག་ཚོད་ཕུལ་འདུག་ལབ་ན། ད་ང་ལག་པ་ལ་ད་ལྟ་ཁྱོན་བསྡོམས་ག་ཚོད་རག་ཤག་ལབ་ན་38721་རག་ཤག་ར། ཨ་ནི་38721། འདི་སྒང་ལ་ཨ་ནི་ད་སི་པེན་ནས་ཡིན་རྒྱུ་ཡ། ཨ་ནི་ཨེམ་ཆི་ཅིག་ཨ་ནི་ང་ལ་17721་ཅིག་རག་སོང་ར། འོན་ད་ལྟ་ང་དེ་ད་ཝེ་སི་ཊིན་ནས་སྟོན་ཁ་འགྲོ་ཡིན་པ། སྟོན་ཁ་འགྲོ་ད་ལྟ་བེང་དེ་བ་དེ་སླེབས་ར། བེང་བ་དེ་ནས་ནི་སྒང་ལ་རྒྱུག་ལ་སོང་ར། ཨ་ནི་ད་ང་དུས་ཚོད་རག་མ་སོང་ར། དེ་ད་ལྟ་པེ་ཤ་དེ་ཀཊ་བྱས་ནས་ཨ་ནི་ང་ད་ལྟ་སྟོང་ཕྲག་འདི་རག་སོང་ར། 201་ཏག་ཏག་ཡོད་ར་ངའི་ལག་པ་ལ། ཨ་ནི་འདི་སྒང་ལ་ཡོད། ཨ་ནི་ད་ལྟ་འདི་ཅོ་ཅོ་གི་ཨ་ནི་62513། ཨ་ནི་ཅོ་ཅོ་དང་པོ་རང་ང་ལག་པ་བསྐུར་སོང་། འོན་ཏེ་སྟོན་ཁ་འགྲོ་ཡིན་ར། འདི་མཉམ་དུ་ཁྱོན་བསྡོམས་ག་ཚོད་ཆགས་ཤག 83513་འདུག་ར། ད་ལྟ་མོ་རང་ལག་པ་ལ་ཨ་ནི་50000་ཡོད་རེད། 50000་ནི་ད་ལྟ་འདི་དགེ་བཤེས་ལགས་ཀྱིས་སྟེར་རྒྱུ་ར། དགེ་བཤེས་ལགས་ཀྱིས་སྟེར་རྒྱུ་རེད་ལབ་སོང་ར། ཨ་ནི་50000་ཞིག་རག་ཤག་ར། 50000་འདི་ནས་ནི་5000་མོ་རང་ལག་པ་ལ་ད་ཅིག་ཟས་ཚོང་འགྲོ་ཅིག་བཏང་ཡ་ཡིན་ལབ་ནས་ཡོད། ཨ་ནི་5000་ཅིག་བཞག་རོགས་བྱེད་ད་ལབ་ནས་མོ་ང་ལ་རི་ཀུ་ཨེ་སི་བྱས་སོང་། ཨ་ནི་ངེད་ཀྱིས་ཅོ་ཅོ་ལབ་ཡིན། ཅོ་ཅོ་གིས་5000་ཅིག་མ་མོ་ལ་བཞག་ན་འགྲིག་གི་རེད། ཨ་ནི་ཅོ་ཅོ་གིས་འོ་ལབ་སོང་། ད་5000་མོ་བཞག་རེད་ཡོད། ད་ཁྱོན་བསྡོམས་ག་ཚོད་ལྷག་རེད། མོ་ལག་པ་ལ་45000་ལྷག 450་དེ་ང་ལ་ཁྱིམ་སླེབས་བཞག་ད་ལྟ་འདི་ནང་ལ་ཡོད་ར། 450་དེ་འདི་མཉམ་དུ་ཨ་ནི་83དང་45་དེ་བསྡོམས་དུས་10180013་འདུག་ད་ལྟ་ཡ། ད་འདི་སྒང་ལ་ད་ལྟ་ངའི་ཨེམ་ཆི་ག་ཅིག་17000་བརྩིས་ཡོད་མ་ར། ཨེམ་ཆི་ག་ཅིག་17000་དེ་བརྩི་ག་ཕྱིན་ན་10046234་འདུག་ད་ང་ལག་པ་ཊོ་ཊལ་ག་ཚོད་རག་ལབ་ན། ཨ་ནི་10046234་རག་ད་ལོ། ད་འོན་ད་ལྟ་ངེད་ཀྱི་མོ་བ་ཅིག་ཨེ་ཀོན་ནང་བླུག་ག་སླེབས། ད་མོ་ཨེ་ཀོན་ནང་བླུག་ག་སླེབས་ར་ཡ་ད་ལྟ། ཨ་ནི་འོན་ཏེ་ད་ངས་ག་ཅིག་ལབ་ན་ངའི་ལག་པ་གང་ཅིག་ཉར་ཡོད་མ་རེད་ལབ་ན། ད་མི་འདྲ་མི་འདྲ་གིས་བསམ་གྱི་ར་ཡ། ད་ཡང་པད་མ་དབྱངས་སྐྱིད་ཀྱིས་གཅིག་བྱས་ཤག་གཉིས་བྱས་ཤག་ལབ་ནས་ཡང་གཅིག་བསམ་མ་སྲིད་ཡ་མ་ར། ད་བསམ་སྲིད་ར། ངེད་ཀྱིས་ད་ལྟ་བར་ད་ངས་རྩིས་གཙང་མ་གཙང་རྐྱང་རྒྱག་ཡོད་ར། མི་ག་ཚོད་བསྐུར་ར་གཅིག་པ་གཅིག་རྐྱང་ཁ་ཤས་ཀྱིས་ད་མིང་ལབ་ཀྱི་མེད་ལབ་ས། མིང་ལབ་ས་ངས་ལབ་ས་ལ་ནི་ང་ཚོ་གིས་ད་ཞལ་འདེབས་སུ་སུ་ཡིས་སྟེར་དོ་ཨ་ནི་ཚང་མ་མིང་ལབ་ཡིན་ར། ད་ལྟ་དེ་ལ་ངས་མདོར་བསྡུས་ཙམ་ལབ་ཡིན། རྗེས་ལ་ནི་ང་ཚོ་ཀི་ལེ་རི་ཕའི་ཡག་པོ་བཟོས་ར། འོན་ཏེ་ད་ལྟ་ངའི་པེ་ཤ་དེ་ད་ལྟ་ཨ་ནི་བེང་ལ་ད་ག་སླེབས་པ། འོན་ཏེ་ངས་སྐད་ཆ་ཁྱོད་རང་ཚོ་ལ་གསལ་བསྒྲགས་ཅིག་བྱེད་དགོས་བསམ་སོང་། 10046234་ཨ་ཁྱོད་རང་ང་ཅིག་བེང་ནང་བླུག་ར་ལོ། ད་ཡོ་ཡ་17721་ཞིག་འདུག་ད་ལྟ་དེ་དེ་ཞིག་འདུག་འོན་ད་ལྟ་བླུག་ཐུབ་ཡོད་མ་ག་ན་པེ་ཤ་བཏོན་ཐུབ་མ་ས། ཧ་ནི་ནི་ལེན་ག་འགྲོ། ཨ་ནི་ངས་ཁྱོད་རང་ཚོ་བེང་ནང་བླུག་བཞག་ར། འོན་ཏེ་ད་ལྟ་ང་མོ་བ་ཅིག་ཨེ་ཀོན་ནང་ག་ཚོད་བླུག་ཡ་རེད། 1108513་འདི་ད་ལྟ་མོ་རང་ང་ཅིག་བེང་ནང་བླུག་ཡ་རེད། ད་ལྟ་17000་དེ་ད་ལྟ་རག་ཡོད་མ་རེད། 17000་དེ་རག་དུས་ཡང་ངེད་ཀྱི་བི་ཌིའོ་ཆུང་ཆུང་ཅིག་བརྒྱབ་ནས་ཨ་ནི་ངས་ར་ཅོ་ཅོ་ཁྱོད་རང་ཚོ་ལ་བསྐུར་ཆོག་ལབ་ར། ཨ་ནི་དེ་ག་རང་རེད། ད་10600་རག་ཤག་ཨ་ནི་འོན་ད་ལྟ་ང་ཚོ་དེ་བེང་དེ་བླུག་ག་སླེབས་ཡིན། ད་བེང་དེ་ད་ལྟ་ཏིས་ལན་མང་པོ་འདུག་ར། འོན་ཏེ་ད་ལྟ་ཏིས་སྒུག་དུས་ཨ་ནི་པེ་ཤ་ཚང་མ་ཁྱིམ་སླེབས་ཡོད། ད་ལྟ་ཡང་ཁྱོད་ཚོ་ལ་མ་སྟོན་ན་ད་དེ་གྲངས་ཀ་དེ་ཚོ་ད་ལྟ་ངས་མོ་ལ་ཨ་ནི་ག་ལེ་ག་ལེ་རྒྱག་ཆོག་ཡང་ཁྱོད་ཚོ་ལྟ་ཡ་ཉོབ་ཀྱི་ར། འོན་ཏེ་དེ་གྲངས་ཀ་དེ་ཚང་མ་ཏག་ཏག་རྒྱག་ཆོག 1108513་ཡོད་རེད། ཨ་ནི་ང་འོན་ཏེ་ད་ལྟ་རང་བླུག་ཡ་ཡིན། ཚང་མ་ལོ་ལ་ཨ་ནི་མཇུག་ལ་ཨ་ནི་ངེད་ཀྱི་ད་ཁོང་ཚོ་གི་ད་པེ་ཤ་དེ་ག་རེ་བྱེད་ཀྱི་དམིགས་ཡུལ་ཡོད་ལབ་ན། ད་ཁོང་ཚོ་གི་ཕེན་སི་ག་རེ་ད་ཕེན་སི་ལ་ད་ང་ཚོ་དེ་བོན་ཁྲི་ག་རེ་རང་ངོས་ནས་ན་བོན་ཁྲི་གི་པེ་ཤ་དེ་ཡ་ཨ་ནི་ཡོང་ས་མ་རེད་བསམ་སོང་ར། ཨ་ནི་འོན་ཏེ་གི་ཨ་ནི་ཅོ་ཅོ་ང་ཚོ་སྐད་ཆ་བཤད་ནས་ཨ་ནི་ཕེན་སི་བཙུགས་དགོས་བསམ་སོང་། ཕེན་སི་དེ་འདིར་ད་ཡང་ཟེ་མ་རང་གོ་བ་ཅིག་དེ་མེད་ཡ་བྱེད་ར། ད་ལྕགས་ཐག་ཡོད་རྒྱུ་ཞིག་ད་ཡ་ཇེ་ལི་ཡོད་རྒྱུ་རོ་ཞིག་ད་འོ་དེ་བཙུགས་དགོས་བསམ་སོང་། ཁོང་ཚོ་ཞིག་ནང་དེ་མ་ཨ་ནི་འོན་ཏེ་ནི་མ་ཨ་ནི་ཁོང་ཚོ་གི་པྲོ་ཇེཀ་དེ་ཨ་ནི་ད་ལྟ་འགོ་བཙུགས་དུས་ཨ་ནི་ངས་ཁྱོད་རང་ཚོ་ལ་ཏིས་ཏིས་སྟོན་ཆོག་ཨ་ནི་ད་ལྟ་ཁ་དེ་ཕེན་སི་རྒྱག་རྒྱུ་རོ་དང་ཨ་ནི་ཁོང་ཚོ་གི་ཊང་ཀི་དང་དེ་ཚོ་ཚང་མ་བཟོ་རྒྱུ་ཚང་མ་ཨ་ནི་ངས་བི་ཌིའོ་ཅིག་ཏིས་ཏིས་བྱས་ཡ་ནི་ཨ་ནི་ངས་ཁྱོད་རང་ཚོ་ལ་སྟོན་ཆོག་ར། ཨ་ནི་ཚང་མ་ལོ་ལ་བཱའི་བཱའི། ཐུགས་རྗེ་གནང་། བཀའ་དྲིན་ཆེ། ཆོས་ལུགས་ཁང་དུ་ལོ་ང་གནང་བ་རེ་གོ་དཔེ་མི་སྲིད་པ་འུ་ཐུག་སོང་། ཐུགས་རྗེ་གནང་། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། ད་དེ་པེ་ཤ་བླུགས་ཚར་ཡིན་ར། རི་སིབ་དང་ད་ངས་མདུན་ལ་བཞག་འོ་ར། དེ་རི་སིབ་དེ་ཚང་མ་ངས་མོ་ལག་པ་ཕུལ་གྱི་ཡོད། ལགས་ཚར་སོང་། ཚང་མ་ད། ཐུགས་རྗེ་གནང་། བཀའ་དྲིན་ཆེ། ད་འདི་ལ་ཨེ་འདྲ་བསམ་གྱི་ཡོད་ཀྱི་ར། ད་སྒོར་མོ་13་ཅིག་ཚང་མི་འདུག་བསམ་ཡོད་ཀྱི་རེད། སྒོར་མོ་13་དེ་ངེད་ཀྱི་མོ་ལག་པ་ལ་སྒོར་མོ་20་ཅིག་སྟེར་ཡིན། ངས་སྒོར་མོ་500་དེ། 11000། ཨ་ནི་500་དེ་བླུགས་ཡིན་ར་བེང་དེ་ན། ཨ་ནི་བེང་ན་ད་ལས་ལང་ལན་ཡོད་ཚང་ག་ཐུ། འོན་ཏེ་དེ་ཨ་ནི་སེ་ར་ཆེ། ལགས་སོ།